ཨོ་ལགས་སོ། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་དང་ཧི་མ་ལ་ཡའི་རི་རྒྱུད། བོད་ཀྱི་སྐད་བོད་ཧ་གོ་མཁན་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེ་ཝན་ནས་དེ་ནས་ཐའེ་ཀྲུང་། ཐའེ་ཀྲུང་ནས་མར་དེ་ནས་རྒྱ་མཚོ་འདྲ་མཚོ་ཅིག་འདུག་མཚོ་དེ་མིང་ལ་ད་བོད་སྐད་ཐོག་ནས་བསྒྱུར་ན། ཉི་མ་ག་ཟེར། ཉི་མ་ཟླ་བ། མཚོ་མིང་ལ་ཉི་མ་ཟླ་བ་རེད་ཤག་ད་སྤྱིར་བཏང་ད་ལྟ་ཆར་དུས་ལ་འཁེལ་ནས་དཔེ་ཞེ་པོ་ཅིག་འགྲོ་ས་རག་གི་མི་འདུག་ད་ལྟ་ཆུ་ཚོད་གཅིག་ལ་ཡང་ཆར་པ་ཆད་སོང་སྟེ་དཔེ་སྤྲིན་པ་དང་རི་དང་མཚོ་དང་དེ་འདྲའི་སྐྱིད་པོ་འདུག་བ། དེ་ཁ་ལག་ཟ་ས་ད་ག་རང་ལ་འདུག་འགྲོ་འོང་། ཉི་མ་ཐེ་ཝན་འོང་མཁན་ཡིན་ན་གནམ་གྲུ་ཊི་ཀེ་ཊི་དེ་ཚོ་གོང་ཆེ་དུ་མ་གཏོགས། ཐག་དེ་ཚོ་རིང་དུ་མ་གཏོགས་སླེབས་ཚར་ན་དཔེ་ཡག་པོ་འདུག་མི་དེ་ཚོ་དཔེ་མི་སྲིད་ཉམ་ཆུང་དང་གུས་ཞབས། དེ་ནས་སྤྱིར་བཏང་གོང་ཁེ་པོ་ཞེ་པོ་ཅིག་རེད་མི་འདུག་ཟེར། ད་ཡུ་རོབ་ནས་བསྡད་མཁན་ཡིན་ན་དངུལ་འཛག་གི་ཁྱད་པར་དེ་ཚོ་འདུག་ད་ལྟ་འདྲ་ཡིན་ན། ཆ་མཉམ་གྱི་ཅིག་བཤད་འདུག་ན་ཡུ་རོབ་སྒོར་མོ་1་ལ་ཐེ་ཝན་སྒོར་མོ་36་དང་འཛག་ཁ་ཤས་ཅིག་རེད་ཤག་ད་35་36་བར་དུ་རེད་ཤག་ད་ལྟ་རྡོག་རྡོག་དེ། འོ་དེ་འདྲ་རེད་འདུག་དེ།